དེ་རིང་ནི་ད་ཅིག་རྟ་མགྲིན་ཡང་གསང་གི་ཆོས་སྐོར་འདི་ཨ་ནི་གསང་སྔགས་ད་གསར་རྙིང་གཉིས་སུ་གྲགས་པའི་ནང་ནས་སྔ་འགྱུར་གྱི་ཕྱོགས་དེའི་ནང་ལ་ཡང་ཨ་ནི་ད་སྒྲུབ་པ་བཀའ་བརྒྱད་ཟེར་ཅིག་གི་དེའི་ནང་ནས་པདྨ་གསུང་གི་ལྷ་ཟེར་ནས་ད་ཅིག་བཀའ་བརྒྱད་ཀྱི་ལྷ་ཡི་ནང་ནས་ཨ་ནི་པདྨ་གསུང་གི་ལྷ་ཟེར་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཡིན་པ་རེད། ཨོ། ངས་ཁ་སང་སྔས་མ་ཞུས་པ་ནང་བཞིན་ཅིག་གི་མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱིས་གསུང་གི་ཡོད་རེད། རྒྱུད་ལུང་མན་ངག་གཞན་རྣམས་སྟོངས་ཀྱང་སླ་ཡི། བཀའ་བརྒྱད་རྣམ་གསུམ་ཉམས་སུ་མ་བཅུག་ཅིག་ཟེར་ནས་འོ་དེ་འདྲས་ཀྱི་ད་གསུངས་པའི་གི་དེའི་ནང་ནས་ཨ་ནི་པདྨ་གསུང་གི་ལྷ་འོ་སློབ་དཔོན་ད་ལྟ་འདི་རྒྱ་གར་གྱི་སློབ་དཔོན་ཆེན་པོ་སློབ་དཔོན་ནཱ་གཱརྫུ་ན་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ལྷག་པའི་ལྷ་འོ་དེ་འདྲས་ཅིག་གི་ད་ཅིག་ཡིན་པ་རེད། ཨ་ནི་བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ནི་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་རྟ་མགྲིན་གྱི་ཨ་ནི་དུས་སྟོན་གྱི་འཕྲིན་བཅོལ་མཛད་བཞག་པ་དེའི་ནང་ལ་གསུངས་པ་ནང་བཞིན་གཅིག་གི་ད་སྔས་མ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མངའ་བདག་ཁྲི་རལ་པ་ཅན་དེ་འདྲའི་གི་སྐབས་ལ་ཨ་ནི་བོད་ཀྱི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་འདྲའི་བཞེངས་པའི་སྐབས་བསྟན་པའི་མེ་བཙའ་བཙུགས་པའི་སྐབས་ལ་ཨ་ནི་ཕྱག་ན་པདྨོ་ཨ་ནི་ཞི་བའི་རྣམ་པ་དང་ཁྲོ་བོའི་རྣམ་པ་ཅན་དེ་འདྲའི་གི་ཞི་ཁྲོའི་རྣམ་རོལ་གྱིས་ས་ཕྱོགས་ཀུན་ཏུ་བཀྲ་ཤིས་པ་མཛད་པ་རེད། དེང་སང་གི་དུས་ཚོད་ལ་ཡང་དངོས་གནས་དྲང་གནས་སྙིགས་དུས་ལ་ཡང་ཨ་ནི་བོད་གངས་ཅན་ལྗོངས་ཀྱི་ལྷག་པའི་ལྷ་ད་འཕགས་པ་སྤྱན་རས་གཟིགས་ཞི་ཁྲོ་དེ་ཡིན་དགོས་དུས་ཨ་ནི་ད་ཅིག་བོད་ཀྱི་བསྟན་སྲིད་དང་དེ་འདྲའི་གི་ཐོག་ལ་ཡང་ཨ་ནི་དཔལ་རྟ་མགྲིན་འདི་གཞན་དང་མི་འདྲ་བའི་ཨ་ནི་ཅིག་ད་འབྲེལ་ཚབས་ཆེན་པོ་ཡོད་བསྡད་པ་འོ་དེ་འདྲའི་ཅིག་འོ་གསུངས་དང་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ད་ལན་ང་ཚོ་འདིར་འཛོམས་བསྡད་པ་མི་གྲྭ་ཚང་གི་དགེ་འདུན་པ་རྣམ་པ་ཚོ་ཙམ་མ་ཡིན་པ་ཕྱི་ལོགས་ནས་ང་རང་ཚོ་གཞིས་ཆགས་ཀྱི་ཨ་ནི་ཅིག་ལས་སྣེ་མི་མང་དེ་འདྲའི་མང་པོ་ཅིག་ཐུགས་སྣང་ནང་ཕེབས་ཡ་དེ་དངོས་གནས་དྲང་གནས་སོ་སོའི་ཅིག་ཀླུ་གཉན་ས་བདག་གི་གནོད་པ་འཇོམས་ཐུབ་ཚུལ་ཅིག་གི་སྐད་ཆ་མ་ཡིན་པ། ཅིག་བོད་གངས་ཅན་ལྗོངས་ཧི་མ་ལ་ཡའི་གི་རི་རྒྱུད་སུ་གཏོགས་པ་ཚང་མ་ལོག་གི་ནང་པ་སངས་རྒྱས་པའི་ཆོས་ཚུལ་བསྟན་པ་དྲི་མ་མེད་པ་འདི་ཉིད་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་ཡ་ཅིག་ལ་ཨ་ནི་དཔལ་རྟ་མགྲིན་གྱི་ཡི་དམ་ལྷ་འདི་ཉིད་གཞན་དང་མི་འདྲ་བའི་ཨ་ནི་དགོས་གལ་ཆེན་པོ་ཡོད་པ་དང་འཕྲིན་ལས་མྱུར་པོ་ཡོད་བསྡད་པ་དང་ཨ་ནི་རང་རང་སྒེར་གང་སོ་སོ་ལ་ལྟོས་པ་ཡིན་ན་ཡང་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། བར་གདོན་བཙན་དང་རྒྱལ་འགོང་གི་གནོད་པ། འོག་གདོན་ས་བདག་ཀླུ་གཉན་གྱི་གནོད་པ་འཇོམས་པ་ལ་ཨ་ནི་རྟ་མགྲིན་འདི་མཆོག་ཏུ་བསྔགས་བསྡད་པ་ཅིག་འོ་དེ་འདྲས་ཅིག་ཡིན་བསྡད་པ་དེ། ད་ལྟའི་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་བཞག་པ་དེ་ན་ཀླུ་གཉན་ས་བདག་རྒྱལ་བཙན་གྱི་གནོད་པ་ཟེར་ནས་འོ་མཆོག་ཏུ་བསྔགས་པ་ཡིན་ཟེར་དེ་ནང་ལ་གསུངས་འདུག་བ། འོ་ད་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ད་རྟ་མགྲིན་གྱི་དབང་འདི་ད་འདུག་སེ་ཕུལ་ཡག་གི་ད་དགོས་པ་རྒྱུ་མཚན་འདྲ་པོ་དང་གསན་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་ད་དེ་འདྲ་ཅིག་དགོངས་པ་བཞེས་ཡག་ཡིན་པ་རེད། ད་དེ་ནས་རྟ་མགྲིན་ལ་ཡང་རྟ་མགྲིན་མང་པོ་ཡོད་ཡིན་པ་རེད། དེ་འདྲའི་གི་ནང་ནས་ཨ་ནི་རྟ་མགྲིན་ལ་རྟ་མགྲིན་འདི་བཀའ་བརྒྱད་ནང་གི་པདྨ་གསུང་གི་ལྷ་རྟ་མགྲིན་འདི་ཨ་ནི་རིང་བརྒྱུད་བཀའ་མ་ཉེ་བརྒྱུད་གཏེར་མ་ཟབ་མོ་དག་སྣང་དང་བཅས་པ་ཅིག་གི་རྦད་དེ་ད་བཀའ་གཏེར་ཟུང་དུ་འཇུག་པ་ཅིག་གི་དེ་འདྲ་ཆགས་ཀྱི་ཡོད་ཡིན་པ་རེད། རིང་བརྒྱུད་བཀའ་མ་ནི་བཀའ་འགྱུར་གྱི་ནང་ལ་ཡོད་བསྡད་པའི་ཨ་ནི་ཅིག་རྒྱུད་ཞབས་པའི་ནང་ལ་ཡ་གསུངས་བཞག་པའི་རྟ་མགྲིན་གྱི་རྒྱུད་ལེའུ་13པ་འོ་དེ་ནས་མར་ཅིག་སྟོན་པ་རྡོ་རྗེ་འཆང་ནས་བྱས་མར་བརྒྱུད་བསྡད་པ་ཅིག་གི་དཔལ་ཕྱག་ན་རྡོ་རྗེ་ནས་བྱས་མར་བརྒྱུད་བསྡད་པ་ཅིག་གི་དེ་འདྲ་ཅིག་ཡིན་པ་རེད། ཨ་ནི་ཅིག་ཉེ་བརྒྱུད་གཏེར་མའི་ཆ་ནས་བྱས་པ་ཡིན་ན་ནི་ཨ་ནི་ད་གིན་ཞུས་པ་ནང་བཞིན་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨ་ནི་དེ་ནས་ཅིག་མངའ་བདག་ཁྲི་སྲོང་ལྡེ་བཙན་ལ་ཡང་འདིའི་གདམས་པ་དང་རྗེས་སུ་བསྟན་པ་གནང་ནས་ཨ་ནི་བྲག་ཡེར་པ་ལ་ཡང་གཏེར་དུ་སྦས་པ་གནང་བྱས་དེ་འདྲའི་གི་ཐོག་ནས་ཨ་ནི་གཏེར་སྟོན་གསུམ་ལ་སོགས་པ་དང་ལྷག་པར་དངོས་གནས་དྲང་གནས་ཐུན་མོང་མ་ཡིན་པའི་ཨ་ནི་ཅིག་ཆོས་སྐལ་ལས་སྐལ་དུ་ཡོད་བསྡད་པ་གྲུབ་ཐོབ་མདའ་ཆར་བ་ཞུ་ཡ་ཨ་ནི་ཅིག་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་ས་དང་པོ་རབ་ཏུ་དགའ་བ་ལ་ཕེབས་ཚར་བའི་གི་དེ་འདྲའི་གི་ཨ་ནི་རབ་དགའི་ས་ནས་གྲུབ་ཐོབ་མདའ་ཆར་རྒྱལ་ཟེར་ནས་འོ་དེ་འདྲའི་གི་མཚན་སྙན་ཐོགས་བསྡད་པ་འོ་དེ་ནས་མར་འདུག་སེ་བརྒྱུད་བསྡད་པ་ཅིག་ཡིན་དུས་ཉེ་བརྒྱུད་གཏེར་མ་ཟེར་ཡ་དེ་ཡིན་པ་རེད། ད་དེ་ནས་དེ་ལས་ཀྱང་ཨ་ནི་དཔེ་དངོས་གནས་དྲང་གནས་ཀྱི་ད་ཅིག་ངོ་བོ་སྤྱན་རས་གཟིགས་ཨ་ནི་ཆོས་གསུང་པ་པོ་ཆོས་གསན་པ་པོ་དེ་ཚོ་སྒང་ག་ཨ་ནི་སྤྱན་རས་གཟིགས་དེ་འདྲའི་ཅིག་གི་རྣམ་སྤྲུལ་ཅིག་དེ་འདྲའི་ཐོག་ནས་ཞུས་པ་ཡིན་ན་ནི་ཨ་ནི་༸གོང་ས་རྒྱལ་དབང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཞལ་དངོས་སུ་གཟིགས་ནས་ཨ་ནི་དཔལ་རྟ་མགྲིན་གྱི་ཆོས་སྐོར་གྱི་དབང་དེ་ག་དེ་འདུག་སེ་གནང་ནས་ཨ་ནི་དག་སྣང་གསང་བ་རྒྱ་ཅན་ཟེར་ཡ་དེའི་ནང་ལ་ཆོས་སྐོར་ནང་ལ་ཡོད་བསྡད་པ་འོ་དེ་རེད། འོ་དེ་འདྲའི་ཅིག་གི་ད་དངོས་གནས་དྲང་གནས་ཅིག་བྱིན་རླབས་ཚན་ཁ་འབར་བ་ཨ་ནི་དཔེ་ཞེ་དྲག་ཞེ་དྲག་གི་ཐག་རིང་པོ་ལ་ས་རྒྱ་གར་ལུང་པ་ནས་ཡར་བརྒྱུད་བསྡད་ཡ་ཅིག་གི་སྐད་ཆ་མ་ཡིན་པ་འོ་དེ་འདྲའི་ཅིག་གི་བྱིན་རླབས་ཉེ་བརྒྱུད་དུ་གྲགས་བསྡད་པ་འོ་དེ་འདྲའི་ཅིག་གི་ད་བརྒྱུད་པ་གསུམ་ལྡན་འོ་འདི་འདྲའི་ཅིག་གི་ད་དབང་གསན་ཡ་ད་དེ་འདྲའི་ཅིག་ཡིན་བསྡད་པ་ཅིག་རེད། འོ་ད་དེ་འདྲའི་ཅིག་གི་སྤྲེལ་ཟླའི་ཚེས་10འཁེལ་བ་ཙམ་མ་ཟད་ཨ་ནི་སྤྱིར་ སློབ་དཔོན་གུ་རུ་ནི་པདྨ་སམ་བྷ་ཝ། སློབ་དཔོན་ཐུགས་རྗེ་ཅན་བོད་གངས་ཅན་གྱི་ལྗོངས་ལ་ལྷག་པར་གྱི་ཨ་ནི་བཀའ་དྲིན་ཆེན་པོ་ཅན་ཅིག་ཡིན་པ་རེད། ཡིན་པ་དེ་ཡང་དེ་ག་ཚོད་ཞེན་ཁོག་སྐམ་པོ་ཅིག་གི་སྐད་ཆ་མ་ཡིན་པ། འོ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་རྒྱ་གར་ནས་དཔལ་ནཱ་ལེནྡྲ་གི་ད་མཁས་པ་ཆེན་པོ་ཨ་ནི་སློབ་དཔོན་ཤཱནྟ་རཀྵི་ཏ་ཟེར་མཁན་དེ་གདན་འདྲེན་ཞུས། བོད་གངས་ཅན་གྱི་ལྗོངས་ལ་ཡང་བསྟན་པའི་སྲོལ་བཙུགས་ཡག་གི་ད་དེ་འདྲའི་ཅིག་གི་དགོངས་བཞེད་ཆེན་པོ་ཅིག་གནང་ཡོང་པའི་སྐབས་ལ་ཡང་ཨ་ནི་མི་དང་མི་མ་ཡིན་གྱི་མི་མཐུན་ཕྱོགས་ཀྱི་གནོད་པ་ཆེན་པོ་ཅིག་བྱུང་བའི་དུས་ཚོད་དེ་འདྲའི་ཅིག་གི་སྐབས་དེ་ལ་ཡང་ཨ་ནི་མཁན་ཆེན་ཤཱནྟ་རཀྵི་ཏ། མཁན་ཆེན་བོ་དྷི་ས་ཏྭ་ཨ་ནི་རང་གིས་བཀའ་གནང་བྱས་ད་རྒྱ་གར་ལ་ཡ་ཨ་ནི་སློབ་དཔོན་པདྨ་འབྱུང་གནས་བཞུགས་ཡོད་རེད། ཨ་ནི་དེ་གདན་འདྲེན་ཞུ་དགོས་ཀྱི་རེད། ཨ་ནི་དེ་དང་ཆོས་རྒྱལ་ཁྱེད་རང་དང་ང་ཚོ་གསུམ་ཨ་ནི་སྐྱེ་བ་མང་པོའི་སྔོན་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། དེའི་འབྲེལ་བ་དེ་གི་མཐུ་ལ་བརྟེན་ནས་ད་ལན་འདི་ལ་ཡ་ཨ་ནི་ཅིག་ཕན་ཐོགས་དང་དགོས་པ་ཁྱད་པར་ཅན་ཅིག་ད་ལན་གདན་འཛོམས་པའི་ཐོག་ནས་ཡོང་གི་རེད་ཟེར་བྱས་ཨ་ནི། སློབ་དཔོན་ཤཱནྟ་རཀྵི་ཏ་གིས་ཨ་ནི་འདུག་སེ་བྱས་ལུང་བསྟན་གནང་། ལུང་བསྟན་གནང་བ་གཞིར་བཟུང་གིས་ཨ་ནི་ཆེད་དུ་གཉེར་ནས་གདན་འདྲེན་ཞུ་མཁན་དང་། གདན་འདྲེན་ཞུ་མཁན་བཏང་བ་གཞིར་བཟུང་གཅིག་གིས་ཨ་ནི་སློབ་དཔོན་ཐུགས་རྗེ་ཅན་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཨ་ནི་ད་དགོངས་མཁྱེན་བཞིན་དུ་དགོངས་ནས་ཨ་ནི་བལ་ཡུལ་ངོས་ཕྱོགས་ནས་ཚུར་ཕེབས་ཡོང་བ་གི་མཚམས་ཅིག་འཁེལ་བྱས་ཨ་ནི་དེ་འདྲའི་ཅིག་གི་དུས་ཚོད་ནས་ཨ་ནི་ཚུར་ཕེབས་ཡོང་བྱས་ཨ་ནི་གང་ལྟར་མཁན་སློབ་ཆོས་གསུམ་གདན་འཛོམས་ནས་ཨ་ནི་བོད་ཀྱི་གངས་ཅན་གྱི་ལྗོངས་དེ་ལ་ཡང་སངས་རྒྱས་ཀྱི་བསྟན་པའི་རྨང་བཙུགས་པ་གནང་བྱས་ད་དེ་འདྲའི་བྱུང་བ་རེད་བ། ཨ་ནི་དཔལ་བསམ་ཡས་ལུགས་ཟུང་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་། མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཟེར་ནས་ལུགས་གསུམ་ཡིན་ན་ལུགས་ཟུང་ཡིན་ན་གཅིག་རེད། ད་གང་ལྟར་སྨད་དེ་རྒྱ་ནག་གི་ལུགས། ཨ་ནི་བར་དེ་བོད་ཀྱི་ལུགས་ཡིན་ན་གཅིག་ཨ་ནི་སྟེང་དེ་རྒྱ་གར་གྱི་ལུགས་ཡིན་ན་གཅིག་བྱས་བྱས་འོ་དེ་འདྲ་གཅིག་གི་ཐོག་ས་གསུམ་ཡོད་མཁན་གཅིག་གི་བསམ་ཡས་གཙུག་ལག་ཁང་བཞེངས། ད་ངས་ཡག་པོ་གཅིག་ཤེས་ཀྱི་མེད་ད། འོ་དེ་འདྲའི་གཅིག་གི་ཨ་ནི་ད་རྟེན་དང་བརྟེན་པ་བཞེངས་བྱས་ཨ་ནི་རྣམ་དག་ཚུལ་ཁྲིམས་གླིང་། ཨ་ནི་སྒྲ་སྒྱུར་ལོ་པཎ་གླིང་། བདུད་འདུལ་སྔགས་པ་གླིང་ལ་སོགས་པའི་དེ་འདྲའི་གི་གླིང་བཙུགས་ནས་དེ་ནི་དངོས་གནས་དྲང་གནས་སངས་རྒྱས་དང་ཨ་ནི་རྒྱ་གར་གྱི་པཎ་གྲུབ་རྣམས་ཀྱིས་མཛད་བཞག་པའི་ད་བཀའ་ནི་བཀའ་འགྱུར་བསྟན་འགྱུར་ཡོངས་སུ་རྫོགས་པ་ཨ་ནི་ཁྱེད་རང་ཚོ་བོད་སྐད་ཀྱི་ཐོག་ལ་བསྒྱུར་དགོས་ཀྱི་རེད་གསུངས་ནས་སྒྲ་སྒྱུར་ལོ་པཎ་གླིང་། ཨ་ནི་སངས་རྒྱས་ཀྱི་བསྟན་པ་ཨ་ནི་འདུལ་བའི་ཞབས་ཟིན་པ་ཅིག་དེ་འདྲ་ཡིན་པའི་ཚང་རྣམ་དག་ཚུལ་ཁྲིམས་གླིང་གསུངས་ནས་ཨ་ནི་སད་མི་མི་བདུན་རབ་ཏུ་བྱུང་བ་ནས་བཟུང་སྟེ་རབ་བྱུང་ངུར་སྨྲིག་གི་སྡེ་ཚུགས་ཡག་ཨ་ནི་རྒྱ་གར་ལ་ཡང་དེ་འདྲ་སེ་དངོས་སུ་དམིགས་བསལ་མེད་པ་ཡིན་ན་ཡང་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ད་མཁན་སློབ་ཆོས་གསུམ་གདན་འཛོམས་ནས་བཀའ་བཏགས་ནས་ཨ་ནི་སྒྲ་སྒྱུར་བདུད་འདུལ་སྔགས་པ་གླིང་ཟེར་ནས་ཨ་ནི་གོས་དཀར་ལྕང་ལོའི་སྡེ་གི་སྡེ་གཅིག་བཙུགས་གནང་བྱས་དེ་ལ་སོགས་པའི་ཨ་ནི་གླིང་མང་པོ་ཅིག་བཙུགས་གནང་བྱས་འོ་དེ་འདྲའི་ཅིག་གི་ད་དཔེ་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་དེ་འདྲ་ཅིག་བཙུགས་གནང་། དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནས་བཟུང་སྟེ་ཨ་ནི་ཅིག་རྒྱལ་བློན་པཎ་གྲུབ་ལོ་པཎ་ད་མང་པོ་ཅིག་གིས་ཨ་ནི་ད་བསྒྱུར་བ་ལ་བརྟེན་ནས་ད་དངོས་གནས་དེང་སང་འཛམ་བུ་གླིང་འདིའི་ནང་ལ་ཡ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པའི་བཀའ་དང་ཨ་ནི་ཁོང་གི་རྗེས་སུ་འབྲང་བའི་རྒྱ་གར་པཎ་གྲུབ་ཀྱི་ཨ་ནི་བསྟན་འགྱུར་དེ་གའི་དེ་ཅིག་ད་ཅིག་བསྒྱུར་བཞག་པ་དེ་གའི་དེ་ཡ་ཅིག་སྡོམ་འགྲོ་ཡ་རྩིས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་དེ་འདྲ་གི་པོ་ཏི་300་ཡས་མས་ཅིག་ཡོད་བསྡད་པ་དེ་སྐད་ཡིག་རྒྱ་གར་གྱི་སྐད་ནས་སྐད་ཡིག་གཞན་གྱི་ཐོག་ལ་ད་བོད་གངས་ཅན་གྱི་ལྗོངས་དེ་མང་ཤོས་ཅིག་དང་རྒྱ་ཆེ་ཤོས་ཅིག་དང་གཏིང་ཟབ་ཤོས་ཅིག་དང་ཨ་ནི་ཅིག་བསྡུར་བྱས་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་ཚད་མཐོ་ཤོས་ཅིག་སྒང་ལ་ཡ་སླེབས་བསྡད་ཡིན་པ་དེ་དེང་སང་འཛམ་བུ་གླིང་གི་ལོ་རྒྱུས་སྨྲ་བ་དེ་གའི་དེ་གའི་ཡང་དཔེ་ཁ་གཅིག་གྲགས་སུ་ཡོད་བསྡད་པ་ད་དེ་འདྲ་ཅིག་གི་ད་ཐུགས་རྗེ་བཀའ་དྲིན་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་རིང་སློབ་དཔོན་ཐུགས་རྗེ་ཅན་གྱི་དུས་ཆེན་ཐུན་མོང་མ་ཡིན་པ་ཅིག་འཁེལ་གྱི་ཡོད་ཡིན་པ་རེད། ཨ་ནི་ད་དེ་ཁོ་ཅིག་གསང་སྔགས་སྔ་འགྱུར་གྱི་འགྲེལ་བཤད་རྒྱབ་སྟངས་ཅིག་གི་སྐད་ཆ་མ་ཡིན་པ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་གྱི་རིམ་པ་ཆེན་མོའི་དབུའི་སྒང་དེ་ལ་ཡིན་ན་ཡང་ཨ་ནི་བསྟན་པ་སྔ་དར་གྱི་དུས་ལ་ཨ་ནི་དཔལ་ལྡན་ཞི་བ་འཚོ་དང་ཨ་ནི་སློབ་པདྨ་སམ་བྷ་བས་བསྟན་པའི་སྲོལ་བཙུགས་གནང་བ་རེད། དེ་ནས་སྐབས་དེའི་སྐབས་ལ་ཡ་ལྟ་བ་ལ་ཡ་ཕྱིན་ཅི་ལོག་ཏུ་གྱུར་ནས་ཨ་ནི་ཐབས་ཀྱི་ཆ་ལ་སྐུར་བ་འདེབས་ནས་ཨ་ནི་ཅིག་གང་ཡང་ཡིད་ལ་མི་བྱེད་པའི་ཨ་ནི་ཅིག་དེ་འདྲའི་གི་ལས་འབྲས་ལ་སོགས་པ་ཐབས་ཀྱི་ཆ་གང་ཅིག་ཀུན་རྫོབ་པའི་ཆ་དེ་གི་དེ་གང་ཡང་ཨ་ནི་ཅིག་འགོག་ཐུབ་པའི་ཨ་ནི་དེ་འདྲའི་འགོག་བསྡད་མཁན་གྱི་ཨ་ནི་རྒྱ་ནག་གི་ཧྭ་ཤང་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ཕྱིན་ཅི་ལོག་ཏུ་གྱུར་པ་དེའི་ཚེ་ཨ་ནི་དེ་བཟློག་པར་བྱ་བ་ལ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཨ་ནི་ཆེད་དུ་གཉེར་ནས་ཕེབས་ནས་མ་རྟོགས་པ་དང་ལོག་པར་རྟོག་པ་ལ་སོགས་པ་སུན་འབྱིན་པར་བྱས་ཏེ། དེ་འདྲའི་རྣམ་པས་ཨ་ནི་བསྟན་པ་ལ་བཀའ་དྲིན་ཤིན་ཏུ་ཆེ་བ་ཡིན་ནོ་ཟེར་ནས་འོ་དེ་འདྲའི་ལམ་རིམ་ཆེན་མོའི་དབུ་ལ་ཡང་དེ་འདྲའི་གསུངས་འདུག་བ། འོ་ད་དེ་འདྲའི་ཅིག་གིས་ད་མི་སློབ་དཔོན་ཐུགས་རྗེ་ཅན་གྱི་དུས་ཆེན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་རིང་གི་ཉིན་མོ་དེ་ སྐུའི་ལྷག་དཀར་ཡང་འཁེལ་གྱི་ཡོད་རེད། དེ་རིང་གཟའ་ལྷག་པ་རེད། སྐུའི་ལྷག་དཀར་འཁེལ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་བླ་གཟའ་འཁེལ། དེ་མ་འགྲིག་ལྷུན་གྲུབ་ཞེ་པོ་ཅིག་བྱུང་བཞག་འདུག་ཨོ་དེ་འདྲ་དེ་འདྲ་ཡིན་པའི་ཆ་ནས་ད་ཅིག་ཟླ་ཉིན་2026གི་སྐུའི་འཁྲུངས་སྐར་དུས་ཆེན་ནས་བྱས་བྱས་ད་ལོ་སྤྱི་ཟླ་7པའི་ཚེས་6བར་དུ་ལོ་འཁོར་མོ་གཅིག་གི་རིང་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ཅིག་དེ་འདྲ་ཅིག་གི་དགུང་གྲངས་90ལ་ཐུན་མོང་གདུལ་བྱའི་ནང་དགུང་གྲངས་90ལ་ཕེབས་པའི་དེ་འདྲའི་གི་བཀའ་དྲིན་རྗེས་དྲན་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དང་ཚོགས་པ་དང་སྒེར་དང་དེ་འདྲ་མང་པོ་ཅིག་གིས་ད་ཅིག་སྐུ་ཚེ་ཞབས་པད་བརྟན་པ་མཛད་པ་འཕྲིན་ལས་རྒྱས་པ་དེ་འདྲའི་གི་ཐོག་ལ་ཡ་ཅིག་དགེ་སྦྱོར་གྱི་ལས་དོན་སྣ་མིན་སྣ་ཚོགས་ཅིག་བསྒྲུབས་དང་སྒྲུབ་བཞིན་པ་དེ་འདྲ་ཡིན་པའི་ནང་ནས་ཨ་ནི་ད་ལན་ང་རང་ཚོ་སེ་ར་བྱེས་གྲྭ་ཚང་མི་མཁན་སློབ་འདུས་པ་རྒྱ་མཚོའི་ཨ་ནི་ལས་སྣེ་རྣམས་ནས་ཨ་ནི་འདི་འདྲ་ཅིག་གི་རྟ་མགྲིན་གྱི་ཆོ་ག་འདི་འདྲ་ཅིག་འདོན་ཡ་དང་དེ་འདྲའི་གི་ལས་འགུལ་ཅིག་བཙུགས་གནང་གི་ཡོད་རེད། འདི་ཡང་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་རྗེས་དྲན་གྱི་དུས་ཚོད་དེ་དང་མ་འགྲིག་ལྷུན་གྲུབ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་གི་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་ལྗོངས་གཅིག་པོ་སྐད་ཆ་མ་རེད། འཛམ་བུ་གླིང་འདི་ལ་ཡ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་ཅིག་གི་དེ་འདྲའི་ཅིག་གི་མཛད་པ་པོ་དེ་ད་སུས་བལྟས་ན་ཡང་ད་ཞེན་ཁོག་སྐད་ཆ་མ་ཡིན་པ་སུས་བལྟས་ན་ཡང་བཤད་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་དེ་འདྲ་ཅིག་རེད་དེ་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་དུས་ཨ་ནི་ཁོང་གི་སྐུ་ཚེ་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པའི་ཐོག་ལ་ཡ་ཨ་ནི་ད་ལན་ང་རང་ཚོ་གི་དབང་ཆོག་གི་རིམ་པ་ཨ་ནི་ཅིག་གང་དང་གང་བྱེད་པའི་ད་གི་ད་ལྟ་ཁྲིད་ལུང་གི་སྐོར་འོ་དེ་གི་དེ་ཚང་མ་ཨ་ནི་དེ་འདྲའི་ཅིག་ལ་ཡ་དམིགས་ཐུབ་པ་ཅིག་དང་དེ་འདྲའི་ཅིག་ལ་དགོངས་པ་གཏད་ཐུབ་པ་ཅིག་དང་ཨ་ནི་དེ་རིང་གསན་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་ད་ད་ག་སེ་ཞལ་བཙུམ་ཅིག་བཞུགས་བསྡད་པ་མ་ཡིན་པ་ཨ་ནི་ད་ཅིག་རྟ་མགྲིན་གྱི་གཟུངས་སྔགས་བསག་ཡ་ཧྲཱིཿ་བཛྲ་གོ་ཏ་ཧ་ཡ་གྲཱི་བ་ཧུ་ལུ་ལུ་ཧཱུྃ་ཕཊ་དེ་འདྲས་བསག་ཡ་ཨ་ནི་ཡང་སོ་སོ་རང་རང་སོ་སོའི་ཅིག་སློབ་དཔོན་གྱི་གཟུངས་སྔགས་བསགས་བསམ་པ་ར་བ་དེ་འདྲས་ཡོད་པ་ཡིན་ན་ཨ་ནི་སིདྡྷི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་དེ་འདྲས་བསགས་གནང་བ་ཡིན་ན་ཞེ་པོ་ཡག་པོ་རེད་བ། འོ་གང་ལྟར་བོད་བསྟན་སྲིད་ལ་ཕན་པའི་དེ་འདྲས་ཀྱི་དགོངས་པ་བཞེས། འཛམ་གླིང་ནང་ལ་ཡང་དམག་འཁྲུག་མུ་གེ་མང་པོ་ཡོང་གི་ཡོད་རེད། དེ་ཚོ་ཞི་ཡག་གི་ཐོག་ལ་དགོངས་པ་བཞེས། འོ་ད་དེ་འདྲ་དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་ཅིག་དགོངས་པ་གཏད་ཡག་དེ་ཚོ་རྒྱ་གང་ཆེ་ཆེ་འོ་དེ་འདྲ་གནང་ཡག་དེ་གལ་ཆེན་པོ་རེད་བསམ་པ་རེད་ཅེས་ང་རང་དེ་འདྲས་དྲན་གྱི་ཡོད། དེ་དང་རྗེས་སུ་འབྲེལ་ནས་ཨ་ནི་དེ་རིང་གི་བཀྲ་འདུས་ཚེས་བཅུ་དེ་དང་རྗེས་སུ་འབྲེལ་ནས་འདོན་ཤོག་ཟེར་ནས་འདི་གའི་གསུང་མཁན་གྱི་མ་བྱུང་སྟེ། དེ་ཅིག་འདོན་བཞག་ན་ཡག་པོ་རེད་བསམ་པ་རེད་ཅེས་དྲན་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་མཛད་པའི་ཐུགས་དམ་གནད་བསྐུལ། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་ཐུགས་དམ་གནད་བསྐུལ། ད་དེ་གི་ངས་ལུང་ཅིག་འདོན་གྱི་ཡིན་ད། མཐའ་བྲལ་དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེས་ཟིན་པ་ལོངས་སྤྱོད་རྫོགས། འགྲོ་ཁམས་ཇི་སྙེད་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་ཐུགས་རྗེ་རྒྱ་མཚོའི་མཐུས་ཀུན་སྐྱོབ། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། སྤུ་རྒྱལ་བོད་ཀྱི་འགྲོ་བའི་དཔལ་ཞབས། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། དེང་འདིར་འདུལ་བའི་སྐུ་ལ་ཐུགས་རྗེས་ཟུངས། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཅན། མཉམ་ཉིད་ཉེ་རིང་གཟིགས་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་མཐུ་བཙན་པས། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་བའི་ཚེ། འགྱུར་མེད་ཞལ་བཞེས་མཛད་པ་དོན་གནས་ན། དུས་འདིར་ཁྱོད་ཀྱི་ཐུགས་རྗེས་སྐྱོང་བར་མཛོད། ཕོངས་ཤིང་དོན་མེད་བཀོལ་སྤྱོད་གདུང་བས་ན། རྙེད་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ཡིས་ནོངས། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། བརྣག་དཀའི་དུས་སྐབས་བཅུ་ཕྲག་དང་པོ་ལྗགས་རྩོམ་གནང་བའི་སྐབས་ལ་ཟུང་རེད། ད་དེ་བར་ཁོ་ལོ་ཁམས་ལོ་ཁམས་ཀྱི་ཐོག་ནས་ལོ་ངོ་10་10འི་ཐོག་ནས་བསྒྱུར་གྱི་ཡོད་རེད། ད་ད་ལྟ་འདྲ་པོ་ཅིག་ཡིན་ན། བརྣག་དཀའི་དུས་སྐབས་བཅུ་ཕྲག་དྲུག་ལ་རོལ། མྱངས་ཡང་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་དགོངས་ཤིག་བརྩེ་ཆེན་ཐུགས་རྗེའི་གཏེར། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་མོད། དེ་དང་མདུན་དུ་ལྷག་བསམ་བྱིན་མཐུ་ཡང་། སྟོབས་དང་ལྡན་ཕྱིར་འགལ་འབྲེལ་འདུ་འགོད་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་མཐུ་འགྲུབ་མཛོད། བླ་མ་མཆོག་གསུམ་བོད་སྐྱོང་དམ་ཅན་དང་། གངས་ཅན་སྐྱེ་དགུའི་དད་དམ་བྱིན་མཐུའི་སྟོབས། སྣང་སྟོང་སྒྱུ་འཕྲུལ་མི་ལུས་བདེན་སྟོབས་ཀྱིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། ཅེས་སློབ་དཔོན་ཐུགས་རྗེ་ཅན་གྱི་ཐུགས་དམ་གནད་བསྐུལ་གདུང་དབྱངས་གསོལ་འདེབས་འདི་ནི། ལྕགས་སྤྲེལ་སྤྲེལ་ཟླ་ཚེས་10འི་དུས་ཆེན་སྐབས་བཀའ་ཤག་དང་ཆོས་དོན་ལྷན་ཁང་ནས་བསྐུལ་མ་བྱུང་བའི་ཐོག་དུས་འདིར་གངས་ལྗོངས་ཆོས་མིའི་མཆོག་རྣམས་བརྩེ་ཆེན་ཐུགས་རྗེས་འདུལ་བར་སློབ་དཔོན་ཆེན་པོ་ཉིད་ལ་གསོལ་བ་འདེབས་པ་གནད་དུ་མཐོང་ནས། ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས་དད་གདུང་དྲག་པོས་གོང་གི་ལོའི་ཟླ་བ་10པའི་ཚེས་15ལ་སྨོན་པའོ། འོ་དེ་འདྲ་ཅིག་རེད། འདི་ལྗགས་ལུང་འདི་ད་ཐེངས་མང་པོ་ཅིག་ཕྱོགས་དང་མཚམས་མོ་དེ་བར་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གྱིས་མཚོན་པའི་དེ་འདྲའི་སྐབས་ལ་ཡང་ཡང་གནང་མྱོང་བ་རེད། འོ་དེ་འདྲ་ཡིན་ན་ཐེངས་མང་པོ་ཞུ་རྒྱུའི་གོ་སྐབས་བྱུང་བ་རེད། ཨེ་ན་བགྲེས་པ་རྣམ་པ་ཚོ་དེ་ཚང་མ་ལོ་ལ་ཡོད་རེད། ད་ཁོ་མི་ཐོག་མི་ཐོག་བརྗེ་པོ་རྒྱག་གི་ཡོད་ཙང་ཨེ་ནི་གཞོན་པ་ཚོ་ལ་མེད་པ་ཡིན་ན་ཁོ་ལུང་དེ་གསན་བྱས་ཨེ་ནི་ཡང་ནས་ཡང་དུ་བཏབ་ཀྱི་ཡིན་ན། འདི་རེད་བ། འོ་དེ་འདྲས་ཅིག་ཡིན་དུས་ཅིག་དད་གདུང་གསོལ་འདེབས་ཟེར་མཁན་དེ་གལ་ཆེན་པོ་ཏན་ཏན་ཡིན་གྱི་རེད་བསམ། འོ་འདུག་བྱས་ནས་ལུང་དེ་ཕུལ།